Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་སྐུ་ཁམས་བཟང་། གཟའ་ཕུར་བུའི་དགོང་དྲོའི་ཀུན་གླེང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་ནང་། འདེམས་ཐོན་སྲིད་འཛིན་ཁྲོམ་གྱིས་ཨ་མི་རི་ཀའི་རླུང་འཕྲིན་ཁང་གི་འགན་འཛིན་གསར་པར་ཁེ་རི་ལེག་མིང་འདོན་གནང་ཡོད་པ་དང་། ཁྲོམ་གྱིས་སི་རི་ཡར་ཐེ་བྱུས་མི་གནང་རྒྱུའི་ལངས་ཕྱོགས་འཛིན་པ་དེ་ལག་ལེན་ཐོག་གནས་ཐུབ་མིན་དྲི་བ་ཆགས་ཡོད་པའི་སྐོར། རྒྱལ་ཚོགས་ཀྱི་ཁྲིམས་ཁང་ནང་མཚོ་གླིང་རྒྱལ་ཁབ་ཁག་གི་གནམ་གཤིས་འགྱུར་ལྡོག་ལ་བརྟེན་ནས་ཆག་འཇིག་གི་ཉེན་ཁ་འཕྲད་བཞིན་ཡོད་ཅེས་རྩོད་ལེན་གནང་བཞིན་པ་སོགས་དང་། བོད་དོན་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་ལས་རིམ་རིམ་བཞིན་གསན་གཟིགས་གནང་རོགས་གནང་། འདེམས་ཐོན་སྲིད་འཛིན་ཁྲོམ་གྱིས་ཨ་མི་རི་ཀའི་རླུང་འཕྲིན་ཁང་གི་འགན་འཛིན་གསར་པར་ཁེ་རི་ལེག་མིང་འདོན་གནང་ཡོད་པ་རེད། ཁོང་ནི་ཨེ་རི་ཛོ་ནའི་མངའ་སྡེའི་ནང་དུ་གསར་འགོད་པ་ཡུན་རིང་གནང་མྱོང་ཡོད་པ་དང་། ཨེ་རི་ཛོ་ནའི་མངའ་སྡེའི་གྲོས་ཚོགས་འཐུས་མི་དང་མངའ་སྡེའི་འགོ་ཁྲིད་ཀྱི་འོས་ཤོག་ལ་བཞེངས་ཡོད་ཀྱང་ཐོབ་མེད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་འགན་འཛིན་གསར་པ་ནི་འགན་འཛིན་ལྷན་ཚོགས་ཡུལ་གསར་སྒམ་གྱི་འགོ་ཁྲིད་ཀྱིས་གཏན་འཁེལ་གནང་རྒྱུ་དང་། ཡུལ་གསར་སྒམ་གྱི་འགོ་ཁྲིད་གསར་པ་མགྱོགས་པོ་གསལ་བསྒྲགས་གནང་རྒྱུ་ཡིན་ཅེས་ཁྲོམ་གྱིས་སྤྱི་ཚོགས་དྲ་ལམ་དུ་གསུངས་ཡོད་པ་རེད། དེ་ནས་སི་རི་ཡའི་གྱེན་ལོག་པས་སྲིད་འཛིན་ཨ་སད་ཀྱི་སྲིད་དབང་མགོ་རྟིང་སློག་པའི་རྗེས་སུ། ཨ་རིའི་འདེམས་ཐོན་སྲིད་འཛིན་གྱིས་ཨ་རི་ཡིས་སི་རི་ཡའི་ནང་ཁུལ་གྱི་འགྱུར་བར་ཐེ་བྱུས་མི་གནང་རྒྱུའི་ལངས་ཕྱོགས་འཛིན་ཡོད་པ་དེ། སོ་སོའི་མཐུན་ཕྱོགས་རྒྱལ་ཁབ་སྲུང་སྐྱོབ་བྱེད་རྒྱུ་དང་། ཨི་རན་དང་ཨུ་རུ་སུར་གདོང་ལེན་བྱེད་དགོས་པར་གཞིགས་ཏེ། དབྱེ་ཞིབ་པས་སི་རི་ཡར་ལངས་ཕྱོགས་དོ་མཉམ་པོ་ཞིག་འཛིན་དགོས་ཀྱི་རེད་ཅེས་བརྗོད་པའི་སྐོར། རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། སྲིད་འཛིན་བཱ་ཤར་ཨལ་ཨ་སད་ཨུ་རུ་སུ་ལ་བྲོས་བྱོལ་བྱས་པའི་རྗེས་སུ། སི་རི་ཡ་མི་མང་ཚོས་དགའ་སྟོན་བྱེད་ཀྱི་ཡོད་ཅིང་། འོན་ཏེ་མངའ་ཁོངས་ཀྱི་རྒྱལ་ཁབ་ཚོས་རང་ཉིད་སོ་སོའི་ཁེ་ཕན་སྲུང་སྐྱོབ་བྱེད་ཐབས་བྱེད་ཀྱི་ཡོད་དུས། ཡུལ་དེ་མ་འོངས་གནས་སྟངས་གང་འདྲ་ཞིག་ལ་འགྱུར་མིན་ཁ་གསལ་མེད་པ་རེད། ཡུལ་དེའི་ལྷོ་ཕྱོགས་ཁུལ་ནས་ཨི་ཟི་རལ་གྱིས་ཡུལ་དེའི་ནང་ལྷག་པའི་ཨི་རན་གྱི་དམག་དོན་བསྟི་གནས་ཁག་ལ་གཏོར་རྒོལ་བྱེད་ཀྱི་ཡོད་པ་རེད། བྱང་ཕྱོགས་ཁུལ་ནས་ཏུར་ཀི་གིས་རྒྱབ་གཉེར་བྱེད་བཞིན་པའི་གྱེན་ལོག་པས་ས་གནས་འཕར་མ་བཙན་བཟུང་བྱེད་བཞིན་ཡོད་དུས། སི་རི་ཡས་ཏུར་ཀིའི་མི་མང་ཚོ་བྲོས་བྱོལ་བྱེད་དགོས་པ་བཟོས་ཡོད་པ་རེད། ཡང་ཨ་མི་རི་ཀས་ཡུལ་དེའི་ནང་གི་ཁ་ཆེ་རྒྱལ་ཁམས་ཚོགས་པའི་བསྟི་གནས་ཁག་ལ་གཏོར་རྒོལ་བྱེད་བཞིན་ཡོད་པ་རེད། The United States will work with our partners and the stakeholders in Syria. ང་ཚོས་མཐུན་གྲོགས་ཚོ་དང་མཉམ་ལས་བྱས་ཏེ། སི་རི་ཡའི་ནང་གི་ཉེན་ཚབས་ཀྱི་གནས་སྟངས་ཁག་སྟངས་འཛིན་བྱེད་ཐབས་བྱེད་ཀྱི་ཡིན། འོན་ཏེ་འདེམས་ཐོན་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཨ་མི་རི་ཀས་སི་རི་ཡ་ལ་ཐེ་གཏོགས་བྱ་རྒྱུ་མེད་པ་གསལ་སྟོན་བྱས་ཡོད་པ་རེད། It certainly seems like the world is འཛམ་གླིང་འདི་ཟང་ཟིང་གི་གནས་སྟངས་ལ་ཁ་ཕྱོགས་བཞིན་པའི་རྣམ་པ་འདུག་ཨ་སད་མགོ་རྟིང་སློག་མཁན་གྱི་ཚོགས་པ་ཧ་ཡ་ཏཱ་རིར་ཨལ་ཤམ་ཞེས་པ་དེ་ཨ་རིའི་འཇིགས་སྐུལ་རུ་ཚོགས་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དཀའ་རྙོག་དེ་ང་ཚོའི་དམག་འཐབ་མ་རེད་ཅེས་ཁྲོམ་གྱིས་འགྲེལ་བརྗོད་གནང་ཡོད་དུས། ཨ་རིས་སི་རི་ཡའི་དཀའ་རྙོག་ལ་ཐེ་གཏོགས་བྱ་རྒྱུ་མེད་པ་གསལ་སྟོན་གནང་ཡོད་པ་རེད། He is fully committed, as he has said over and over, to bringing about an end. ཁོང་གིས་དམག་འཐབ་རིགས་མཚམས་འཇོག་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་རེད། ཨ་མི་རི་ཀའི་མི་མང་ཚོའི་བདེ་འཇགས་ཀྱི་ཁེ་ཕན་དང་རང་དབང་ཁག་གཙོ་བཟུང་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་རེད། འོན་ཏེ་ཁྲོམ་གྱིས་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཨི་ཟི་རལ་དང་ཇོར་ཌན་སོགས་སྲུང་སྐྱོབ་བྱ་དགོས་པ་དང་། འཇིགས་སྐུལ་ཚོགས་པ་ཁག་སླར་གསོ་མི་ཡོང་བའི་ཆེད་དུ་ཨ་རིའི་ལངས་ཕྱོགས་དོ་སྙོམས་ཤིག་འཛིན་དགོས་པ་ཡོང་སྲིད་པ་རེད། Reducing the access to chemical weapons, དུག་རྫས་ཀྱི་གོ་མཚོན་མེད་པ་བཟོ་རྒྱུ་དང་། འཇིགས་སྐུལ་རུ་ཚོགས་སླར་གསོ་མི་ཡོང་བ་བྱ་རྒྱུ་དེ་སྲིད་བྱུས་སྤྱང་པོ་ཞིག་ཆགས་ཀྱི་ཡོད་རེད། འདི་ལྟར་རང་ཁྲོམ་གྱིས་ལག་བསྟར་གནང་གི་རེད་བསམ་གྱི་ཡོད། ཁྲོམ་གྱི་ལས་དུས་དང་པོའི་སྐབས་སུ་ཨ་སད་སྲིད་གཞུང་ལ་གཏོར་རྒོལ་བྱས་ཡོད་ཅིང་། འོན་ཏེ་སྐབས་དེར་ཁ་ཆེ་རྒྱལ་ཁམས་ཚོགས་པ་ཕམ་ཉེས་གཏང་རྒྱུར་དོ་སྣང་གཙོ་བོ་གནང་ཡོད་པ་རེད། ཕྱི་ལོ་2019ལོར་སི་རི་ཡའི་ནང་ཡོད་པའི་ཨ་མི་རི་ཀའི་དམག་མི་100སྐོར་ཅིག་མ་གཏོགས་གཞན་ཚང་མ་ཡུལ་དེ་ནས་ཕྱིར་འཐེན་གནང་ཡོད་པ་རེད། ཨ་རིའི་དམག་མི་ཚོ་ཕྱིར་འཐེན་བྱས་པའི་རྗེས་སུ། ཏུར་ཀི་ཡིས་སི་རི་ཡའི་ནང་གི་ཀུར་དི་གྱེན་ལོག་པ་ལ་ཕར་རྒོལ་ཤུགས་ཆེ་བྱས་ཡོད་པ་དང་། ཀུར་དི་གྱེན་ལོག་པས་ཨ་རིའི་དམག་མི་མཉམ་དུ་ཨི་སི་ལ་མིག་སི་ཊེཊ་འཇིགས་སྐུལ་ཚོགས་པ་ལ་འཐབ་རྒོལ་བྱས་ཡོད་པ་རེད། ཐེངས་འདིར་ཨ་རིས་སི་རི་ཡའི་དཀའ་རྙོག་ལ་ཐེ་གཏོགས་བྱ་རྒྱུ་མེད་པ་ཁྲོམ་གྱིས་འགྲེལ་བརྗོད་གནང་གི་ཡོད་པ་རེད། མངའ་ཁོངས་ལ་ཨ་རིའི་ཁེ་ཕན་མང་པོ་ཡོད་དུས། དེ་ལྟར་རང་མུ་མཐུད་ནས་གནང་ཐུབ་རྒྱུ་ཁག་པོ་ཆགས་རྒྱུ་ཡིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཁང་དུ་ཉན་ཞིབ་སྐབས། མཚོ་གླིང་རྒྱལ་ཁབ་ཁག་གི་གནམ་གཤིས་འགྱུར་ལྡོག་འགྲོ་བའི་རྐྱེན་གྱིས་ཆག་འཇིག་གི་ཉེན་ཁ་བཟོ་གི་ཡོད་པར་རྩོད་གླེང་གནང་སྟེ། གནད་དོན་འདིའི་ཐོག་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་གཞི་ལག་ལེན་བསྟར་དགོས་ལུགས་བརྗོད་ཀྱི་ཡོད། འོན་ཀྱང་འབྱོར་ལྡན་རྒྱལ་ཁབ་ཁག་གིས་མོས་མཐུན་བྱེད་ཀྱི་མེད་པའི་སྐོར། ནོར་བུ་བསམ་འཕེལ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ནེ་ཐར་ལན་སི་ཀྱི་གྲོང་ཁྱེར་ཧེག་ཏུ་རྒྱལ་སྤྱིའི་དྲང་བདེན་ཁྲིམས་ཁང་གི་ཉན་ཞིབ་ཚོགས་འདུ་འདིའི་ནང་ལ། རྒྱལ་ཁབ་99ལྷག་ཙམ་ཞིག་མཉམ་ཞུགས་གནང་སྟེ། ཁྲིམས་ཁང་འདིའི་ལོ་རྒྱུས་ཀྱི་ནང་ལ་གྱོད་གཞི་ཆེ་ཤོས་ཤིག་གི་ཐོག་ལ་རྩོད་གླེང་གནང་གི་ཡོད་པ་རེད། གྱོད་གཞི་འདི་ནི་མཚོ་གླིང་རྒྱལ་ཁབ་ཆུང་ཁག་དང་མཁའ་རླུང་འབག་བཙོག་དང་། རྡོ་སྣུམ་ཐོན་སྐྱེད་བྱེད་མཁན་རྒྱལ་ཁབ་ཁག་གི་དབར་ལ་རྩོད་གཞི་ཞིག་ཡིན་པ་རེད། གྱོད་གཞི་འདིའི་ནང་ལ་རྩོད་དོན་གཙོ་བོ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་འོག་ལ་རྒྱལ་ཁབ་ཁག་གིས་གནམ་གཤིས་འགྱུར་ལྡོག་སྔོན་འགོག་དང་། རྒྱལ་ཁབ་ཁག་གི་རྫས་རླུང་གི་གནོད་སྐྱོན་དེ་དག་ལ་གུན་གསབ་སྤྲོད་དགོས་པའི་འགན་འཁུར་ཡོད་མེད་དེ་ཡིན་པ་རེད། རེས་གཟའ་མིག་དམར་གྱི་ཉིན་མོ་དབྱིན་ཡུལ་གྱིས་ཕྱི་ལོ་2015པེ་རིས་གནམ་གཤིས་གྲོས་མཐུན་ལྟ་བུའི་ད་ཡོད་ཀྱི་རྒྱལ་སྤྱིའི་གནམ་གཤིས་གྲོས་མཐུན་འདི་དག་ཁོ་ནར་ཁྲིམས་ལུགས་ཀྱི་འགན་བབ་ཡོད་པ་ཞིག་ཡིན་པའི་རྩོད་གླེང་གནང་གི་ཡོད་པ་རེད། The climate crisis can only be གནམ་གཤིས་དཀའ་རྙོག་འདི་རྒྱལ་ཁབ་ཁག་གིས་ལས་དོན་མཉམ་འབྲེལ་བརྒྱུད་ནས་གདོང་ལེན་བྱེད་ཐུབ་ཀྱི་རེད། གནམ་གཤིས་འགྱུར་ལྡོག་གི་དཀའ་རྙོག་འདི་ལ་གདོང་ལེན་བྱེད་ཐབས་གཙོ་བོ་དེ་ནི་ཁྲིམས་ལུགས་ཀྱི་ནུས་ཤུགས་ལྡན་པའི་སྒོ་ནས་ཁྲིམས་ལུགས་ཀྱི་འགན་བབ་ཡོད་པའི་གྲོས་མཐུན་གཏན་འབེབས་བྱེད་རྒྱུ་དེ་རེད། གྲོས་མཐུན་དེའི་སྒྲོམ་གཞི་དེ་ནི་པེ་རིས་གནམ་གཤིས་ཀྱི་གྲོས་མཐུན་དེ་རེད། མཚོ་གླིང་རྒྱལ་ཕྲན་ཁག་གིས་གནམ་གཤིས་འགྱུར་ལྡོག་གིས་རྒྱལ་ཁབ་དེ་དག་གི་ཆག་འཇིག་གི་ཐོག་ལ་ཉེན་ཁ་བཟོ་གི་ཡོད་པའི་རྩོད་གླེང་གནང་སྟེ། འགྲོ་བ་མིའི་ཐོབ་ཐང་གི་ཁྲིམས་ལུགས་ལྟ་བུའི་ རྒྱལ་སྤྱིའི་ཁྲིམས་གཞི་ཁག་ལག་ལེན་བསྟར་དགོས་པའི་རྩོད་གླེང་གནང་གི་ཡོད་པ་རེད། The conduct responsible for this existential harm. རྒྱལ་ཁབ་ཁག་གི་ཆག་འཇིག་ལ་གནོད་འཚེའི་ཉེན་ཁ་བཟོ་གཞིའི་བྱ་སྤྱོད་དེ་དག་ནི་རྒྱལ་སྤྱིའི་ཁྲིམས་ལུགས་འོག་ལ་ཁྲིམས་འགལ་གྱི་བྱ་སྤྱོད་ཡིན་པ་ནན་བརྗོད་བྱ་རྒྱུ་ཡིན། དེ་བཞིན་སྲིད་དོན་ཉམས་ཞིབ་པ་ཁག་གིས་རྒྱལ་སྤྱིའི་ཁྲིམས་ཁང་གི་སློབ་སྟོན་དགོངས་འཆར་དེ་དག་གིས་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གྲོས་མོལ་ཁག་གི་ཐོག་ལ་ཤུགས་རྐྱེན་བྱེད་སྲིད་ཀྱི་རེད་ཅེས་གསུང་གི་ཡོད་པ་རེད། The expectation is for the court's རྒྱལ་སྤྱིའི་ཁྲིམས་ཁང་གི་སློབ་སྟོན་དགོངས་འཆར་དེ་དག་གིས་ཁྲིམས་ལུགས་ཀྱི་ཚད་གཞི་ཁ་གསལ་གཏན་འབེབས་དང་། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་འོག་ལ་རྒྱལ་ཁབ་ཁག་གི་འགན་བབ་ཁག་གསལ་བཤད་བྱེད་ཐུབ་པའི་རེ་འདུན་བྱེད་ཀྱི་ཡོད། ཁྲིམས་ལུགས་ཁ་གསལ་བྱུང་ཚེ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་གྲོས་མོལ་དེ་དག་ལ་ཕན་ཐོགས་ཡོང་གི་རེད། Negotiations would certainly benefit from legal clarity. ཚན་རིག་པ་ཚོས་བརྗོད་དོན་བྱས་ན། གནམ་གཤིས་འགྱུར་ལྡོག་གིས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་གནམ་གཤིས་ཀྱི་ཤུགས་རྐྱེན་ངན་པ་ཡོང་གི་ཡོད་པ་དང་། དེའི་རྐྱེན་གྱིས་གནམ་གཤིས་འགྱུར་ལྡོག་གི་གནོད་སྐྱོན་བྱུང་བའི་རྒྱལ་ཁབ་ཁག་གི་ཐོབ་ཐང་གི་སྐོར་ལ་རྩོད་གཞི་དེ་ཡོང་གི་ཡོད་པ་རེད། དེར་བརྟེན་རྒྱལ་སྤྱིའི་དྲང་བདེན་ཁྲིམས་ཁང་ཐེ་བའི་རྒྱལ་སྤྱིའི་ཁྲིམས་ཁང་གཞན་ཁག་གསུམ་ལ་གནམ་གཤིས་འགྱུར་ལྡོག་གི་གནད་དོན་འདིའི་ཐོག་ལ་ཁྲིམས་ལུགས་ཀྱི་འགན་བབ་ཀྱི་ཐད་ལ་གསལ་བཤད་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། ཨ་མི་རི་ཀ་རྒྱལ་ཁབ་ནང་ཁུལ་གྱི་འགྲོ་བ་མིའི་ཐོབ་ཐང་ཁྲིམས་ཁང་གིས་འདི་ལོ་བྷ་ར་ཟིལ་དང་སྦར་བྷ་ཌོས་ཡུལ་གཉིས་ཀྱི་ནང་ལ་ཉན་ཞིབ་ཚོགས་འདུ་སྐོང་ཚོགས་གནང་ཡོད་པ་དང་། རིང་མིན་གཟའ་འཁོར་འགའ་ཞིག་གི་ནང་ལ་རྒྱལ་ཁབ་ཁག་གི་ཁྲིམས་ལུགས་ཀྱི་འགན་བབ་ཀྱི་སྐོར་ལ་དགོངས་ཚུལ་གསལ་བཤད་གནང་རྒྱུའི་འཆར་གཞི་ཡོད་པ་རེད། ཡང་འཇར་མ་ནི་གྲོང་ཁྱེར་ཧམ་བྷག་ཏུ་རྟེན་གཞི་བྱས་པའི་རྒྱ་མཚོའི་ཁྲིམས་ལུགས་ཀྱི་ཆེད་དུ་རྒྱལ་སྤྱིའི་ཁྲིམས་ཞིབ་ལྷན་ཚོགས་ཀྱི་ཁྲིམས་དཔོན་ཚོས་མཁའ་རླུང་འབག་བཙོག་བཟོ་མཁན་གྱི་རྫས་རླུང་དེ་དག་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཁྱབ་འོག་ཏུ་ཚུད་ཡོད་པ་དང་། རྒྱལ་ཁབ་ཁག་གིས་གོ་ལའི་ཚ་དྲོད་ཚོད་འཛིན་དང་རྒྱ་མཚོའི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུར་ཁྲིམས་ལུགས་ཀྱི་འགན་བབ་ཡོད་པའི་ཁྲིམས་གཅོད་ཞིག་གསལ་བསྒྲགས་གནང་ཡོད་པ་རེད། If a state fails གལ་སྲིད་རྒྱལ་ཁབ་ཞིག་གིས་ཁྲིམས་ལུགས་འགན་བབ་དེ་ལ་བརྩི་སྲུང་མ་བྱས་ཚེ། རྒྱལ་ཁབ་དེ་ཡིས་རྒྱལ་སྤྱིའི་འགན་འཁུར་དང་ལེན་བྱེད་དགོས་ཀྱི་རེད། དེའི་བར་ན་རྒྱལ་སྤྱིའི་དྲང་བདེན་ཁྲིམས་ཁང་གི་སར་ཉན་ཞིབ་ཚོགས་འདུ་འདི་རེས་གཟའ་པ་སངས་ཉིན་མོ་མཇུག་བསྡོམས་གནང་གི་ཡོད་པ་དང་། ཁྲིམས་དཔོན་ཁག་གིས་སློབ་སྟོན་དགོངས་འཆར་གནང་རྒྱུར་ད་དུང་ཡང་གཟའ་འཁོར་འགའ་ཞིག་འགོར་སྲིད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ང་ཚོའི་གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་བྱས་པར་གསན་གཟིགས་གནང་རོགས་གནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོར་ཡུ་རོབ་མཉམ་འབྲེལ་གྱིས་རྒྱ་ནག་ནང་ཐོབ་ཐང་རྡོག་རོལ་གཏོང་བཞིན་པར་བློ་འཚབ་བསྟན་འདུག་རྒྱ་ནག་གཞུང་གིས་མི་སྒེར་གྱི་གཞི་རྩའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་པ་དང་། མི་རིགས་དང་ཆོས་ལུགས། སྐད་ཡིག་གྲངས་ཉུང་ཚོའི་ཐོབ་ཐང་ཡང་དེ་དེ་བཞིན་དུ་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཅེས་ཡུ་རོབ་མཉམ་འབྲེལ་གྱིས་སྐུལ་མ་ཞུས་འདུག་ཡུ་རོབ་མཉམ་འབྲེལ་གྱིས་བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཚབས་ཆེན་པོ་ཡོད་པ་ངོས་འཛིན་གྱིས། བཅའ་སྡོད་སློབ་གྲྭར་ངེས་པར་དུ་སློབ་ཕྲུག་གཏོང་བཅུག་པར་བློ་འཚབ་བསྟན་པ་དང་། བོད་སྐད་ཡིག་གི་སློབ་གྲྭ་རྣམས་སྒོ་བརྒྱབ་ཏུ་བཅུག་པ་ནི་བློ་འཚབ་སྐྱེ་དགོས་པའི་འགྱུར་བར་བརྩིས་འདུག་བདུན་ཕྲག་འདིར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་རྣམ་པར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཞན་པོ་ཡོད་པའི་སྐོར་སྙན་སེང་ཞུས་འདུག་བོད་དོན་ལས་འགུལ་ཁང་གི་ཡུ་རོབ་མཉམ་འབྲེལ་གྱི་སྲིད་བྱུས་འགན་འཛིན་ཝིན་སེན་མེ་ཊན་གྱིས་ཡུ་རོབ་མཉམ་འབྲེལ་གྱིས་རྒྱ་ནག་དང་གྲོས་མོལ་བསྐྱར་ཞིབ་གནང་རྒྱུའི་ཚབ་ལ་འགྲོ་བ་མིའི་ཐོབ་ཐང་གནས་སྟངས་གཞིར་བཟུང་ཐོག་ནས་རྒྱ་ནག་ལ་བརྡ་ལན་ནན་དུ་གཏོང་རྒྱུའི་ཐབས་ཤེས་གཞན་འཚོལ་དགོས་རེད། དེ་མིན་བོད་པ་དང་ཡུ་གུར་བ། ཧོང་ཀོང་བ་དང་རྒྱ་ནག་གི་དམངས་གཙོ་དོན་གཉེར་བ་རྣམས་ཀྱི་བློས་གཏོང་རྣམས་འཕྲོ་བརླག་འགྲོ་བའི་ཉེན་ཁ་འདུག་ཅེས་གསུངས་འདུག་རྒྱ་ནག་གཞུང་གིས་རྒྱུན་དུ་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་བཞིན་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། བདུན་ཕྲག་འདིར་ཨ་རིའི་རྒྱལ་སྲུང་དྲུང་ཆེ་ལོའིཌ་ཨོ་སི་ཊིན་ཉི་ཧོང་དུ་རྟེན་གཞི་བྱས་པའི་ཨ་རིའི་དམག་སྒར་དུ་མཚོ་དམག་ཚོར་བཀའ་མོལ་གནང་བའི་སྐབས་ལ། རྒྱ་ནག་གིས་རྒྱལ་སྤྱིའི་སྒྲིག་སྲོལ་ལྟར་དུ་གོ་རིམ་དེ་འགྱུར་བ་གཏོང་རྒྱུའི་ཀུན་སློང་དང་ནུས་པ་ཆེ་རུ་འགྲོ་བཞིན་ཡོད་རེད་ཅེས་གསུངས་འདུག Described as our pacing challenge. And I described it as our pacing challenge because the PRC is the only country in the world ས་ཁུལ་དེ་ནི་ང་ཚོས་གོམ་པ་རེ་རེ་བཞིན་དུ་གདོང་ལེན་བྱེད་དགོས་ཀྱི་ཡོད་པ་ངས་འགྲེལ་བཤད་བརྒྱབ་མྱོང་ཡོད། དེ་ལྟར་འགྲེལ་བཤད་བརྒྱབ་དགོས་དོན་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནི་འཛམ་གླིང་ནང་ནས་རྒྱལ་སྤྱིའི་ཁྲིམས་དང་སྒྲིག་སྲོལ་གཏོར་བསམ་པའི་ཀུན་སློང་ཡོད་པ་དང་ནུས་པ་ཡང་ཇེ་མཐོར་འགྲོ་བཞིན་པའི་རྒྱལ་ཁབ་གཅིག་ལས་མེད་པ་དེ་རེད། དེར་བརྟེན་ང་ཚོས་ས་ཁུལ་དེ་ཚོའི་མཚོ་ཐོག་གི་འགྲུལ་བཞུད་རང་དབང་ཡོད་པ། མཁའ་ལམ་དུ་གནམ་གྲུ་འཕུར་རྒྱུའི་རང་དབང་རྟག་ཏུ་གནས་བཅུག་འདོད་ཡོད་ཅེས་གསུངས་འདུག་གཟའ་མིག་དམར་ཉིན་ཁ་ན་ཌའི་གཞུང་གིས་བོད་དང་ཤིན་ཅང་ཧྥ་ལུང་གོང་རྩ་རླུང་སྒོམ་སྒྲུབ་པ་ཚོའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་རྐྱེན་གྱིས། རྒྱ་ནག་གི་དཔོན་རིགས་ཟུར་པ་དང་ད་ཡོད་དཔོན་རིགས་བཅས་ཁྱོན་བསྡོམས་བརྒྱད་ལ་ཉེས་ཆད་བཅད་ཡོད་པ་རེད། ཁ་ན་ཌའི་གཞུང་གིས་བོད་དང་ཤིན་ཅང་ཁུལ་གཉིས་དུ་དམར་ཤོག་ཚོགས་པའི་དྲུང་ཆེ་བྱས་མྱོང་ཡོད་པ་ཁྲེན་ཆོན་གོ་དང་། བོད་དུ་2021ལོ་བར་དམར་ཤོག་ཚོགས་པའི་དྲུང་ཆེ་བྱས་པ་ཝུ་དབྱིང་ཅི་སོགས་ལ་ཉེས་ཆད་བཅད་ཡོད་པ་དང་། ཁོང་ཚོས་ཁ་ན་ཌ་རུ་དཔལ་འབྱོར་དང་ས་ཁང་ཚོང་འབྲེལ་བྱེད་རྒྱུ་བཀག་སྡོམ་བྱས་ཡོད་པ་རེད། ཁ་ན་ཌའི་ཕྱི་སྲིད་བློན་ཆེན་མི་ལ་ནི་ཇོ་ལི་ཡིས་ང་ཚོས་རྒྱ་ནག་གཞུང་ལ་ལམ་ལུགས་ནང་བཅུག་པའི་དྲག་གནོན་གྱི་ལས་འགུལ་མཚམས་འཇོག་བྱེད་དགོས་རྒྱུ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་ཞུ་དགོས་ཀྱི་རེད་ཞུ་འདོད་བྱུང་ཅེས་གསུངས་འདུག་ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཁ་ན་ཌའི་ཉེས་ཆད་བཅད་པར་ངོ་རྒོལ་དང་སྐྱོན་འཛུགས་བྱས་པ་དང་དུས་མཚུངས། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་གུས་བརྩི་ཞུ་རྒྱུར་རྒྱ་ནག་གིས་གལ་ཆེན་པོ་བརྩི་གི་ཡོད་ཅེས་འགྲེལ་བརྗོད་བྱས་འདུག་ཡང་གནས་ཚུལ་གཞན་ཞིག་ལ། ཝུ་དབྱིང་ཅི་དམར་ཤོག་གི་ཚོགས་མི་དང་གཞུང་གི་ལས་ཀ་ནས་སྤུད་ཡོད་པ་རྒྱ་ནག་གཞུང་གཉེར་གསར་ཁང་གིས་གནས་ཚུལ་སྤེལ་ཡོད་པ་རེད། ཝུའུ་དབྱིང་ཅེ་ཡིས་སྒྲིག་སྲོལ་འགལ་བར་བརྟེན་ཞིབ་འཇུག་ནང་ཚུད་ཡོད་པ་ནི་དམར་ཤོག་གི་རིན་ཐང་ཉམས་ཆག་བཏང་བ་དང་། དུས་རབས་གསར་པའི་བོད་འཛིན་སྐྱོང་གི་ཐབས་ཇུས་དང་ཡར་རྒྱས་གཏོང་རྒྱུའི་ལས་འགན་ལ་ནོར་འཁྲུལ་ཚབས་ཆེན་བཟོས་པ་བརྩིས་འདུག་ལ། དགའ་ཉེ་ཕྱོགས་ལ་ཁེ་ཕན་དོན་གཉེར་བྱས་པ། རང་སྣང་གང་ཤར་གྱི་ལས་ཀ་ཐེ་ཇུས་བྱས་པ། ཁྲིམས་འགལ་ཐོག་ནས་རྒྱུ་ནོར་འབོར་ཆེན་ལེན་པ་སོགས་ཉེས་འཛུགས་མང་པོ་བཀལ་ཡོད་པ་རེད། དོ་དགོང་གི་ཀུན་གླེང་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ཀུན་གླེང་གི་བགྲོ་གླེང་གི་ལས་རིམ་ལ་གསན་གཟིགས་གནང་རོགས་གནང་།